བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ང་ཡང་བདེ་བོ་བདེ་རྐྱང་ཡིན་པ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་ན་རོ། ཁ་སང་དགོང་དག་ང་ཨ་ནི་མཚན་གྱི་ཆུ་ཚོད་10་པ་ཡོལ་དེ་བ་ལ་ཨིན་སི་ཊ་གྷ་རམ་ནང་ལ་ཐད་གཏོང་ཅིག་ཕྱིན་ཡིན་པ། ད་ག་ཨིན་སི་ཊ་གྷ་རམ་གྱི་རོགས་པ་མཉམ་དུ་ལ་ཨ་ནི་ཅི་འདྲ་མི་འདྲ་སྐད་ཆ་བཤད་དང་དེ་འདྲ་བྱས་ནས་ཨ་ནི་ཐད་གཏོང་ཅིག་འགྲོ་ཡིན་རོ། འདི་བར་དེ་ལ་ཨ་ནི་སྤེན་པ་ཉལ་མི་འདུག་སྤེན་པ་ཐོལ་རྒྱག་ཧོབ་རྒྱག་ལ་ཨིན་སི་ཊ་གྷ་རམ་ནང་ལ་ལྟད་མོ་ལྟ་དེ་ཤི་ར། ངས་ཁོ་ཕྱིའུ་ར། ཁོ་ཚོ་ཡང་ཁོ་ཚོ་ཏོག་ཙམ་སྔ་པོ་ཉལ་འོ་ད། ཞོགས་ཀས་སྔ་པོ་ལངས་བྱེད་དགོས་ར། ཉལ་ས་ཡོད་ཀྱི་རེད་བསམ་སོང་ར། ཁོ་ཉལ་མི་འདུག་ལྟ་སོང་། ཨ་ནི་བ་གཟིགས་མོ་གཟིགས་མཁན་དེ་ཚོ་གིས་ཨ་ནི་སྤེན་པ་སླེབས་ཤག་སྤེན་པ་མཉམ་དུ་ཐུག་རོགས་བྱེད་ལབ་སོང་ར། ཨ་ནི་སྤེན་པ་ང་གཉིས་ཨིན་སི་ཊ་གྷ་རམ་ནང་ལ་མཉམ་དུ་ཅིག་ཐུག་ནས་ཨ་ནི་སྐད་བཤད་ཡིན་པ། འདི་ངེད་ཀྱིས་ཚུར་ཕབ་ལེན་བྱས་ཨིན་སི་ཊ་གྷ་རམ་ནས་ཚུར་ཡོད་ར། བརྙན་ཐུང་འདི་ངས་ད་རིང་དེ་ཡུ་ཊུབ་ནང་ལ་ཨ་ནི་བླུགས་བཞག་ཡོད། རྣམ་པ་ཚོ་གཟིགས་རོགས་གནང་། ནག་ཁུང་རེད། ཧེ་ལོ། ཨི་ཟེ་ཟེ་བཀྲ་ཤིས་བདེ་ལེགས། སྤེན་པ། ང་ཚོ་དེ་ད་ལྟ། སྤེན་པ། ལའོ། མི་ཚང་མ་ཡིས་སྤེན་པ་སླེབས་སྤེན་པ་སླེབས་ལབ་ཀྱི་འདུག་ད། མ་རེད། ང་ཚོ་ང་ད་གིན་སླེབས་ཚར་ཡིན། ཁྱོད་ད་སྐད་བཤད། ཨ་ལེ་ད་གིན་ང་ལའིབ་འགོ་བཙུགས་ནས་ཅིག་ལྟ་བསྡད་ཡོད། འགོ་བཙུགས་པ་ད་མེད་ད་ཕྱེད་ཀ་ནས་ལྟ་ཡོད་པ། ཨ་ལེ། ཨ་ནི་ག་ཅི་རེད། ད་ཁྱོད་ཚོ་གློག་བསད་ས་རེད། གློག་བསད་ས་ད་སང་ཉིན་ཡང་ཞོགས་སྔ་པོ་ལངས་དགོས་འདུག་ཨ་ལེ་རེད་རེད་ད། Your Kabir Singh is here ལགས། ཁྱོད་གདོང་པ་དེ་སྟོན་ཐུབ་མ་ར། མི་མང་པོ་སྒུག་བསྡད་ཤག་ཁྱེད་རང་། ཤི་ཀ་སི་ཟླ་བ་ད་གདོང་པ་སྤྱིར་བཏང་གི་དེ་མ་རེད། སྤྱིར་བཏང་དེ་ནག་ཁུང་འདུག་བ། ནག་ཁུང་ཡོད་ས་ཞིག་ལ་ཡང་གློག་སྤར་ར་ཡང་དཔེ་གདོང་སྙིང་པོ་མཐོང་གི་རེད། གློག་སྤར་ར་དཔེ་གདོང་སྙིང་པོ་མཐོང་ལགས་ཟེར། ག་ཡེ་མ་རེད་ད། གདོང་པ་དེ་ཞིག་སྟོན་ད། དེ་ཚང་མ་དང་དེ་ནག་པོ་ནང་ཚང་ཐབས། འདི་ཡ་ལྟད་མོ་ལྟ་མཁན་གྱི་དྲི་བ་ཡོད་མ་རེད། ད་གིན་ནི་སྙིང་རྗེ་སྤེན་པ་སླེབས་སྤེན་པ་སླེབས་ལབ་དེ་ཤི་ཁོང་ཚང་མ། ཝ། ཁྱོད་འདི་ལ་ཡིན། ཨོ། དེ་ནག་པོ་ནང་ཚང་རེད་ཤག་མཐོང་གི་འདུག་གདོང་པ་དེ་མཐོང་གི་འདུག་ཁྱོད་ཚོ་མཐོང་གི་འདུག་སྤེན་པ་གདོང་པ་མཐོང་གི་འདུག་ཚང་མ་གད་མོ་རིལ་དེ་ཁྱོད་གདོང་སྙིང་པོ་མཐོང་གི་འདུག་ལབ་ར། སྤྱིར་བཏང་ནི་སྤེན་པ་གང་སྤེན་པ་ཆོབ་ཚ་པོ་དཔེ་ཡོད་རེད་ཡ། སི་རི་ཡས་ག་ཆོབ་ལངས་མཁན་བཞག་འོ་འདིར། གདོང་པ་ཨེ་འདྲ་ཁོ་རང་ཁ་ཐུག་འདིར་འདུག་ར་ཡ། ཨ་ནི་ཆོབ་ལངས་བསྡད་བཞག་ཡ། ང་རྒྱགས་པ་བཟོ་མཁན་གཅིག་ཁོ་རེད་ཡ། ཆོབ་མང་ཅིག་ལངས་གི་ར། ཨ་ནི་ང་གད་མོ་མང་པོ་བགད་ར། ཨ་ནི་ང་དེ་རྒྱགས་པ་རྒྱགས་པ་ཆགས་བསྡད་བཞག་བདེ་བོ་ཡིན་པ་ཨ་ནི། རེད་རེད། ཉི་མ་བདེ་བོ་ཡིན་པ། ཨ་ལེ་ཚང་མ་ཡིས་ཁྱོད་གདོང་པ་མཐོང་གི་འདུག་ལགས། ཨ་ལེ་ལེ། བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ད་འོ་ལ་ལན་རྒྱག་ན་མ་གཏོགས། བཀྲ་ཤིས་བདེ་ལེགས་ཆོས་སྤེན་པ་ལགས་ས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཧེན་སམ་ལགས། ད་དེ་ལ་ད་རྫིག་པོ་དེ་ཡོད་མ་རེད། སྤྱིར་བཏང་གི་ད་ཚང་མ་གི་ད་སེམས་པ་གཏིང་ནས་ཚང་མ་གི་ད་དབྱིངས་བྱས་ནས་རྫིག་པོ་འདུག་ལབ་ཡ་བྱས་པ། རྫིག་པོ་འདུག་ག་ལས་ཁྱོད། ཨ་ལས་གཞན་ཚ་ལ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་སྤེན་པ་ང་གཉིས་མཇུག་མ་ལོ་མ་ཞིག་ཐུག་ཡ་ཡོད་མ་རེད། འདི་ལོ་སྤྱི་ཟླ་ག་ཚོད་འགྲོ་བས། སྤྱི་ཟླ་གསུམ་པ་ལ་ཡར་འགྲོ་ཡིན་པ། སྤྱི་ཟླ་གཉིས་པ་ལ་འགྲོ་རེད། ག་ཚོད་འགྲོ། གསུམ་པ་ལ་འགྲོ་ར། གསུམ་པ་འགྲོ་རོགས། གསུམ་པ་ཏ་རིག་28། ད་མཇུག་མ་ལོ་མ་ཞིག་ཐུག་ཡ་ཡོད་མ་རེད། མཇུག་མ་ལོ་བར་དུ་ལ་ཨ་ནི་གཞས་བཏང་དེར་ཀེ་སེ་ཧུ་ཨ་ལ་ནི་ཡོ། དམག་མི་ལ་ནན་ཅེར་ད་ད། རེད་ད་དམག་མི་དེ་ཞིག་ག་ལ་བར་ད། ག་ལ་ཡོད་ལ་ན་མེད་ལ་ན་ད་གོ་ཚད་མི་འདུག་ད། ད་འོ་དེ་དེ་ཚོས་སེ་ཧ་གོ་ད། Nice couple ལགས། Thank you. དི་མ་པུར་གྱི་ཕོ་གསར་རྫིག་ཤོས་ལགས། མེ་ར་བଚ་པན་ཀ་དོསྟ་ལགས། ཁྱེད་རང་གི་གྲོགས་པོ་ཞིག་རེད་ཤག་Oh no, after one year, that's long ལགས། Yes. ཨེ་འདི་རེད་ད། རེད་རེད་མ། གཅིག་རྗེས་ལ་ཡ་ལོ་གསར་རེད་ཡ། སྤེན་པ་ང་གཉིས། ཡིན་ནའི་སྤེན་པ་ང་གཉིས་གཉིས་ཀ་ལོག་རེད། སྐད་ཆ་བཤད་དང་བི་ཌིའོ་ཀོལ་བཙལ་དང་དེ་འདྲ་ད་ཚང་མ་རག་གི་འདུག་དེ་འདྲ་ད་ཡིན་པ་ར། ཡང་ཁོ་ཚོ་ཕ་གི་ལ་དམག་ས་ལ་འགྲོ་ན་ཡང་ཡོད་མ་རེད། སྔོན་མ་ག་རེ་ཟ། འདི་སྔོན་གྱི་ལོ་དེ་ལ་ར། རྔམ་སྒྲ་ལ་དཀོན་མཆོག་མཁྱེན། འདི་ངའི་ལོ་འདི་ལ་སྤྱི་ཟླ་9་པ་10་པ་འདི་ལ་སྐབས་སུ་ཁྱོད་ཚོ་དམག་སར་འགྲོ་ཡིན་པ་ཟླ་བ་3་རིང་ལ་འཇམ་ཏིང་ངེ་འགྲོ་སོང་ཡ། ཨ་ནི་ཁ་པར་བཏང་ཡ་མི་འདུག་མེ་སེ་ཇི་ལེན་མཁན་མི་འདུག་ལན་མི་འདུག་ག་གོ་ཅི་མི་འདུག་ཨ་མ་གཅིག་དངངས་སྐྲག་ལངས་སོང་། ཨ་ནི་ཁ་ས་གོས་ཚོད་རོ་མི་འདུག་ཡ། ག་རེ་ཕྱིན་ག་རེ་ཕྱིན་མེད་ཡ། འོ་དེ་དུས་ད་ཡོད་ཤེས་ང་ཡ། ཁོ་ཕ་ཡི་དམག་མི་ལ་ཡོད་ར། ཨ་ནི་དང་པོ་དེ་ལ་ད་སྐད་ཆ་དེ་དུས་འོ་དེ་དུས་སྐད་ཆ་དེ་དུས་བཤད་ཡོད་མ་རེད་ད། ཁ་ར་བི་ཌི་ཡོ་ཀོལ་ད་ཨེ་འདྲ་གས་ཡོད་མ་རེད་ད། ང་ཚོ་ཉི་མ་ཉི་མ་གི་དུས་ཚོད་བརྗོད་ཡ། ཨ་ནི་མེ་སེན་ཇར་མ་རེད་དེ་ཁ་པར་གི་ག་རེ་ནམ་བར་གི་མེ་སེ་ཇི་ནང་ལ་ཡ། འོ་དེ་ནང་ལ་ཕར་ཚུར་དེ་ག་རེ་བརྩི་གི་ཡ། འོ་དེ་འདྲ་བརྩི་གི་ཡོད་ར། མཚམས་མཚམས་མེ་སེ་ཇི་ཕར་ངེད་ཀྱི་འབྱོར་གི་མི་འདུག་ཡ། ས་ཆ་ཕ་ཡུལ་ལ་ཐོ་དྲ་ནས་ཡ། མཚམས་མཚམས་ཁོ་མེ་སེ་ཇི་བཏང་རྒྱུ་བྱོས་ར་ང་ལ་ཚུར་འབྱོར་གི་མི་འདུག་ར་ཡ། འོ་དེ་འདྲ་འདྲ་བོ་ཆགས་ཅིག་འདུག་ར། མེ་སེ་ཇི་དཀའ་ལས་ཁག་པོ་ཞིག་ནས་བཏང་ཡ་རག་གི་འདུག་ཡ། དེའི་བར་ཅིག་ལ་རོ་ཡ། ཉི་མ་གཉིས་གསུམ་ཞིག་འགྲོ་སོང་ར། འཇམ་ཏིང་ངེ་ལྷག་མེ་སེ་ཇི་སླེབས་མི་འདུག་ཕོན་སླེབས་མི་འདུག་ག་གོ་བྱས་མི་འདུག་ར། ག་ཡིན་ན་བསམ་ས། འདི་བར་དེ་ལ་ནི་ག་ས་ཁོང་ཚོ་སབ་ཅིག་གྲོངས་སོང་ཡ། འོ་དེ་འདྲའི་འདྲ་བོ་ཆགས། ཨ་ནི་ཕ་ཡུལ་ལ་དམག་ས་ལ་ཟིང་ཆ་ལངས་བསྡད་འདུག་ཡ། ཨ་མ་དངངས་སྐྲག་ལ་དངངས་སྐྲག་ལ་ང་ད་ཡོད་ཤེས་ད། ཨ་མ་འདི་འདི་ད་ག་ཅིག་ཡིན་ན་བསམ་ས་ད། ད་གོས་ཚོད་མི་འདུག་ར། ར་བེ་བ། རེད་རེད་ཨོ། དང་པོ་དང་པོ་སླེབས་དུས་ཡང་སྐམ་པོ་ཆགས། སྐམ་པོ་སླེབས་སོང་ཡང་དེ་རྗེས་ལ་ཡང་དང་པོ་དང་པོ་ཕར་དམག་ས་སླེབས་དུས་ད་དེ་སྐམ་པོ་ཆགས་སླེབས་སོང་། ཁྱེད་རྣམས་དེ་དུས་ད་དྲག་པ་ཡག་པོ་ཆགས་སོང་། ཡིན་པ་ར་ད། སྙིང་རྗེ། མ་གཅིག་སླེབས་ས་ར་ཡ། དྷ་རམ་ས་ལ་ལ་ང་ལ་གུང་སེང་སླེབས་ཡོད་ལབ་མ་སོང་ཡ། ཨོ་སར་པ་རའི་སི་བྱས་མདོག་མདོག་གུང་སེང་སླེབས་ལབ་མ་སོང་ར་ཡ། ད་ཉི་མ་མང་པོ་རྗེས་ལ་རེད་ད། ད་ཟླ་བ་2་འགྲོ་གི་ཡོད་ཟེར། ད་ཁ་པར་མེད་རེད་ཁ་ཁུ་བྱུང་མ་སོང་ར་ཡ། ཡུན་རིང་པོ་རྗེས་ལ་ཨ་ནི་ང་ཉིན་གུང་ནམ་རྒྱུན་ན་ང་ཉིན་གུང་ཏོག་ཙམ་ཉལ་ཡོད། དེ་དུས་སྐབས་སུ་ཉིན་གུང་ཉལ་མེད་ད། ང་ཁ་པར་ལྟ་བསྡད་དུས་ར་ཏག་ཏག་ཁོ་ར་སྤེན་པ་ལགས་ནས་ཕོན་སླེབས་འདུག་ར་ཡ། ཨ་ག་རེ་བསམ་སོང་ད། ང་ད་ཡོད་སེམས་པ་ནང་ཞེད་ནི་ཡོད་ཞེད་ད་ར། དངངས་སྐྲག་སྐྱེས། ཁ་ཅིག་ན་ན་ཡུན་རིང་པོ་ཅིག་ཕོན་སླེབས་ར། ད་ཅིག་བྱུང་རེད་ལབ་ཡིན་ན་ག་རེ་ཡིན་ན་བསམ་སོང་ར་ཡ། ཡང་དགའ་ནི་དགའ་སོང་ར་ཡ། མགྱོགས་མགྱོགས་ཁ་པར་ཅིག་ཡར་བཀྱགས་ཡིན་པ། སྤེན་པ་རེད་ཤག་ཨེ་སེ་ལབ་སོང་ཡ། ཁ་པར་བཀྱགས་ནས་ཡ། ང་ས་ད་ང་ཚོ་ད་ལྟ་མ་ཨེ་ན་སྟེ་ཡིན་ད། ཁོ་གུང་སེང་རག་འདུག་གུང་སེང་རག་ནི་མ་དྷ་རམ་ས་ལ་སླེབས་ད། ཨ་ནི། དང་པོ་སར་པ་རའི་སི་ད། ཨ་ལ་ར་ཡ། གུང་སེང་སླེབས་ད་མ་ས་ཨེ་ན་སྟེ། མ་སླེབས་ཡོད་ལ་ཟེར་ར་ཡ། ཡ་རང་ཅག་ལོག་འདུག་ལ། མ་སླེབས་ནས་ཅ་ལག་ཡིན་གཅིག་ལེན་ག་སླེབས་ནས་ཡ་རང་ཅག་ལོག་འདུག་ལ་ཟེར་རྫུན་མ་བཟོ་འདུག་མི་དེ་ཡ། ད་རྔམ་སྐྲག་ཚང་མ་ད་རྒྱུན་རིང་པོ་ཅིག་ལ་མ་སླེབས་ར། ད་སྤྱིར་བཏང་གི་ཨེ་འདི་འདྲ་བོ་ཅིག་རེད་ད། ནི་ད་སྐད་ཆ་དེ་རྒྱུན་རིང་པོ་ཅིག་སྐད་བཤད་མ་རེད། ནི་སྐད་ཆ་བཤད་ཀྱི་འགྲོ། པ་ལགས་ཅིག་ལ་ད་ནེ་རོ་སླེབས་སོང་། ཨ་ནི་སྐད་ཆ་བཤད་འགྲོ་དང་དང་པོ་དེ་ལ་ངས་མ་ལབ་གོ་བསམ་སོང་། ད་ག་ལ་ན་དེ་སར་པ་རའི་སི་སྤྲད་དགོས་བསམ་སོང་། ཡང་ཅིག་ལ་ཡང་ཨོ་དེ་ངའི་སེམས་པ་ལ་བསྡད་ཀྱི་མི་འདུག་དེ་སྐད་ཆ་ངས་དེ་སར་པ་རའི་སི་སྤྲད་ཅིག་འདུག་ཨོ་དེ་སྐད་ཆ་ལ་བསྡད་ཀྱི་མི་འདུག་ཨ་ནི་ད་འུ་ནས་འུ་ནས་ལབ་བྱས་པ། མ་སླེབས་ར་ཡ། ལ་དྭགས་ལ་དྭགས་ནས་མར་སླེབས་ར་ཡ། ཨ་ནི་བའི་རོཌ་སླེབས་རེད་ཁོ་ཚོ་ར་ཡ། ཨ་ནི་མོ་ཊ་ནང་སླེབས་ར། མོ་ཊ་ནང་སླེབས་ད་ར། ཨ་མ་ལམ་ཁ་སླེབས་ཀྱི་སླེབས་ཀྱི་ར། ཁ་ལག་ཟ་ས་ལ་བཀག་སོང་ལབ་ནི་ར། ང་ལ་བི་ཌི་ཡོ་ཀོལ་སྐད་ཤིག་ད་ར། ལག་པ་བཀྲུས་བཀྲུས་སྐད་ཤིག་ཨ་ཙི་ད་ལག་པ་བཀྲུས་ཁ་ལག་ཟ་རྒྱུ་ལ་སྐད་ཤོག་ལ་ར། མེད་མེད་མེད། ཁ་རོ་མ་ཤ་འགྲོ་ད་ཡ། ལག་པ་བཀྲུས་རེད། ཁོ་ལག་པ་བཀྲུས་ང་ལྟ་བདེ་བ་ཐུ་ལག་པ་བཀྲུས་ཁ་ལག་ཟ། མ་ལེ་འདི་ཞིག་རེད་ཡ། མ་ལེ་ར་ཨ་མ་སྐྲ་རིང་ང་ཅིག་ཆགས་ཤག་ར། སྐྲ་ཚང་མ་ཨ་རེ་རོ་རིང་པོ་རོ་ཆགས་ར། ཨ་ནི་གདོང་པ་འདི་མ་ཚང་མ་ནག་ཅིག་རེད་ཡ། ལག་པ་ཚང་མ་རོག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 ་རེད་ཤག་ཁོ་ཚོ་རྡོ་རོ་མང་པོ་རོ་བརྩིགས་ན་ང་ཤི། ཨ་ནི་འོ་འདི་གི་ག་རེ་ཡོད་འདི་ཆགས་ཤག་ཁ་ལོར་སྐམ་པོ་རོ་ཆགས་ཅུང་འགྲོ་རྒྱུ་རོ་ཆགས་ཤག་ར། ང་ནི་སྙིང་ཡོད་ཅིག་ད་མ་ལེ་ར་སྙིང་རྗེ། ཨ་ནི་མ་ལེ་མ་ལེ་འོ་དོ་དང་ཤོས་ག་རེ་ཞིག་ཡིན་ན་ད་ང་ཡོ། ག་ཅི་སོ་ཁྱོད་དྲན་པ་དེ་ལྟ་བ་ཁྱོད་མ་ལེ་འོ་དོ་ངའི་གོ་ཁྲིས་ཁྱོད། ཨ་ལ་སྐྲ་སྡུག་པ་ཁྲིས། སྐྲ་མ་ཁྲིད་པ་ནི་ཡ། ཞི་ན་ས་སྐྲ་འདི་ག་ཆ་ཤི་ར། སྐྲ་ཚང་མ་མགོ་གང་ཚ་སྐྲ་གང་ཤི་ར་ཡ། གདོང་པ་གང་ཚ་ནག་པོ་རུ་ཨེ་འདྲ་ཨེ་འདྲ་རུ་ཆ་ཤི་ར་ཡ། ལག་པ་གང་ཚ་སེར་ཀ་ཧི་གི་རུ་ཆ་ཤི་ད་ར། ཨ་ནི་གི་ལམ་སང་གོ་ར་དེ་མེག་ཌོ་ལ་ཁྲིད་འགྲོ་ཡིན་པ། བ་གོ་དང་འགྲོ་མེག་ཌོ་ལ་འགྲོ། སྐྲ་དེ་གཅིག་གཏུབ་ཡིན་ད་ར། ཨ་ནི་སྡིག་པོ་དེ་ཐོན་སོང་ལ་ཡ་བཟོ་ལྟ་དེ། ཨོ་སི་ཏེས། ཨོ་སི་མ་ད་མང་པོ་ཐོན་སོང་། ད་ཅི་ད་སྐྲ་ལ་སྐྲ་རིང་པོ་ས་ན་ཡང་འདི་པ་ཡང་ག་ལ་བ་རེད་ད། བདག་པོ་ཡག་པོ་རྒྱག་དགོས་ད། གཞན་པ་སྐྲ་ཆུང་ཆུང་ཡིན་ན་ཡག་ཤོས་ཤིག་ད། ཁྱེད་རང་སྐྲ་ཐུང་ཐུང་ལེན་པ་སྐྲ་རིང་པོ་ཡོད་ར། མགོ་གང་ས་ཁེངས་བསྡད་ཡོད་རོ་ཡ། ལེན་པོ་མི་འདུག་གི། You are good hair cutter, so why don't you cut his hair like you dress for དབྱངས་སྒྲོལ་ལ་ཟེར་ར་ཡ། ང་གཏུབ་དགོས་བསམ་ཟེར་ར་ཡ། ང་རི་ལེ་ཁ་ཅིག་ན་ན་ངེད་ཀྱི་ད་སྤེན་པ་སྐྲ་གཏུབ་ག་ཞིག་ར་ཨབ་རེ་འགྲོ་ཆགས་ཤིག་ན་ཉང་ར་ཡ་ཡ། འོ་འདི་ཨ་ནི་མ་ལམ་སང་འོ་ར་སྐྲ་འགྲོ། ཨ་ནི་ང་རང་གཉིས་ཕའི་ཇ་ཁང་ཅིག་ལ་ཇ་ཞིག་བཏུང་བ་འགྲོ་ཡིན་ར། ཨ་ནི་མར་སླེབས་ལྷོད་ལྷོད་བྱེད་དུས་ཨ་ནི་མང་ཆེ། སྤེན་པ་ལ་སྒྲུང་མང་ཆེ་བཤད་སོང་། ང་ཚོ་འདི་འདི་ཅི་རེད་ཕ་འདྲ་བ་རེད་ཅི་རེད་ཉར་རེད་སྒྲུང་མང་ཆེ་སྒྲུང་ཚང་མ་ད་ང་ནི་སེམས་པ་ཡོད་ཁ་ལོག་འདི་ཆགས་ཁ་ལོག་སེམས་པ་ཏིས་ཅི་ཨི་མོ་ཤི་ནལ་རོ་ཆགས་ཁ་ཅིག་ན་ན་ཁོ་ཚོ་སྙིང་རྗེ་ཕ་གི་ལ་ཡོད་ཡོད་འདི་ཁ་ལོག་ཕ་གི་བདེ་སྡུག་སྐབས་སུ་ལ་ཡོད་ཡོད་ད་སེམས་པ་ད་སེམས་པ་དངངས་སྐྲག་རེད་རོ་ཡ། མང་པོ་ཅིག་མྱངས་འདུག་ཡ། ཨ་ནི་འོ་དེ་ང་ཏིས་ཅིག་སེམས་པ་ཏིས་ཅིག་སྐྱོ་ཉེ་རུ་ཤི་སི་ར། ཨ་ནི་འོ་དེ་ཁོ་རང་གི་ད་འདོད་པ་ག་རེ་ཡོད་རྒྱུ་ཚང་མ་ངེད་ཀྱིས་སྒྲུབ་ཡིན་པ། ག་རེ་ད་མིན་ཁོ་ཚོ་ཁ་ལག་ཉི་མ་གསུམ་ཁ་ལག་མ་རག་མྱངས་འདུག་ཡ་ཁོ་ཚོ། ཕ་གི་དམག་ས་ལ། ཉི་མ་གསུམ་ཁ་ལག་སླེབས་རྒྱུ་ད་མཇུག་ལ་ཁ་ལག་སླེབས་རྒྱུ་གི་ཁ་ལག་ཚང་མ་གྲང་མོ་གྲང་མོ་རྐྱང་ལས་ཐག་རིང་པོ་ནས་ཨོར་ནས་ཁོ་ཚོ་ཕ་གི་ཡ་ས་མཐོ་དེ་འོ་ར། ཨ་ནི་ཁ་ལག་གྲང་མོ་རུ་ཨོར་ནས་ཁ་ལག་མ་རག་ཆུ་མ་རག་བྱས་ནས་ཡོད་མྱངས་ཤི་ར། ཨ་ནི་འདི་གི་ང་ཡོད་སེམས་པ་སྐྱོ་ས་སྙིང་རྗེ། ཨ་ནི་མཇུག་ཁོ་ཁ་ལག་ག་རེ་དགོས་ལ་ཚང་མ་བཟོས་ཡིན་པ། ཁོ་ཨེ་འདྲ་ལྟ་དེ་ཡུ་ཊུབ་ལྟ་དེ་ལྟ་ར། ཁ་ལག་རོ་ལི་ར། ཉི་མ་གཅིག་ང་ཨ་ལུ་དམ་བཟོས་དེ་ལ་ཡོད་སྲིད་ལ་ཨ་ལུ་དམ་འདི་གཅིག་པ་གཅིག་རྐྱང་བཟོས་དེ་ལ་ཡུ་ཊུབ་ནང་ཡ་ལྟ་ཡ། ང་ད་མ་སི་ཊར་ཤེབ་རེ་ཤི་ཁོ་རང་རེད་ན་ཡ། ཨ་ལུ་དམ་བཟོས་ལ་སོ་ཆི་ཀིན་ཅི་ལི་བཟོས་ལ་སོ། ཨ་ནི་བོག་ཅོའི་ཡ་འདི་ནང་ཡོད་རྒྱུ་དང་བཟོས་ལ་སོ་ཨ་མ། མང་པོ་བཟོས་ལ་སོ། ཚང་མ་བཟོས་ཡིན་ནས་ངས་ཁོ་ལ་ཡ། མ་འགྲོ་ག་ལ་མོ་ལ་རྒྱག་པ་རེ་རེ་ཟིན་བཏང་ཡིན་པ། རེད་རེད་རེད། སེ་ཡི་ད་ནང་ནས་འོ་དེ་ཕྱིར་འདུག་པ་ཀ། འོ་དེ་ཁ་ལག་ག་རེ་བཟོས་ལ་ན་ཚང་མ་བཟོས་རེད། ཨོ་ཏྲ་ལེ་སེ་ད། ཨ་འདི་འདི་ལོ་རེད་ད། དམག་ས་ལ་འོང་ནས་ཉི་མ་གསུམ་ད་འོང་ནས་ད་རང་འོ་ཡོད་མྱངས་ད། ད་ཨེ་པལ་ཁྱེར་ནས་བྱུང་ཡོད་དུ་དཔེ་ཡག་པོ་བྱུང་སོང་། ཉི་མ་རེ་རེ་ལ་ཨེ་པལ་རེ་རེ་ད་ནས། བེ་སེ་ལ་ད་བེ་སེ་ད་མ་བྱས་ཡོད། ཉི་མ་རེ་རེ་ལ་ཨེ་པལ་རེ་རེ་ཟ་ད་གྲོད་ཁོག་རྐྱང་པ་བྱས་རེད་ཟེར་ད། ནམ་རྒྱུན་ཉི་བེ་སེ་ལ་ད་ཁ་ལག་དུས་ཚོད་མ་རག་ནས་སྐད་རྒྱག་གོ་ར། དེ་དུས་དམག་ས་ལ་ཨེ་པལ་རེ་རེ་ཟ་ན་ཡང་གྲོད་ཁོག་རྐྱང་པ། དེ་ཕྱིར་དཀའ་ངལ་ཆེ་ར་ཡ་མི་དེ་འགྱུར་བ་འགྲོ་ཤི། ཁོ་ར་ཡ། དང་པོ་དེ་བ་དེ་ཚ་བོ་འགྲོ་བྱེད་ད། ཨ་ནི་རླུང་ཚ་བོ་འགྲོ་བྱེད་ཁོ་ཚོ་དམག་མི་ར་དུས་ཚོད་ཏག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 ་ཁ་ལག་དགོས་ད། ཞོགས་ཀའི་ཁ་ལག་ཉིན་གུང་ཁ་ལག་དགོང་དག་ཁ་ལག་ར། ཧའོ་ཡ་དམག་སྒར་སླེབས་རྒྱུ་རོ་དམག་ཁ་ཡ་དེ་དུས་ཚོད་ཏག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 ་ཁ་ལག་ར། ང་དེ་ལས་རྩིས་ཚ་བོ་ཡོད་ར་ཡ། དེ་ཞིག་ལེ་ལོ་ཡོད་ར་ང་། ཨ་ནི་འོ་དེ་ད་ཞོགས་ཀའི་ཁ་ལག་ཕྱི་པོ་ཟ་ཡ་འདྲ་བོ་ད་དགོང་དག་ཁ་ལག་ཕྱི་པོ་ཟ་ཡ་ད་དེ་འདྲའི་དགའ་བོ་ཡོད་ད། ཨ་ནི་སྤེན་པ་གཅིག་སླེབས་ར་ཨོ། ད་ཡིན་ན་པི་ཊི་ཀེ་ལ་སླེབས་རྒྱུ་འགྲོ་འདུག་ནང་ལ་ཡ། སྒྲིག་འཛུགས་ཧའོ་ཡ། ཞོགས་ཀའི་ཉིན་གུང་ཁ་ལག་ཏག་ཏག་ཏག་སྤྲད་འོ་འདུག་ར། དམག་ས་ལ་གཅིག་འགྲོ་སྟ་ར་ཡ། མ་གཅིག་སླེབས་སྟ་ཨ་མ་ཞོགས་ཀའི་ཁ་ལག་ཕྱི་པོ་ཆགས་ར་ཡ། སྤེན་པ་ད་རིང་ང་ཏིས་ཞོགས་ཀའི་ཁ་ལག་ཕྱི་པོ་ཆགས་ཟེར་ག་ཡ་མ་ར་ག་ཡ་མ་ར། ཨ་མ་ཨེ་འདི་ཡར་གི་འགྲོ་ཤི། ང་ཁ་ཆེ་ན་བསམ་སྟ་ར། སྙིང་རྗེ་ཁོ་ཉི་མ་གསུམ་ཁ་ལག་རག་ཡོད་མ་ར་བེ་བེ། དམག་ས་ལ་ཡ། བསམ་བློ་མང་པོ་བཏང་འདུག་སྙིང་རྗེ། ང་ལ་སྙིང་རྗེ་ཤི་ད། Bed time tea also ལ་ཟེར། Bed time tea also ལ། ཞོགས་ཀས་ཡར་ལངས་ཇ་སྤྲད་ཡོད་ར། འོ་དེ་ལ་ཞོགས་ཀས་ཡར་ལངས་ཇ་སྤྲད་ད་ང་ཉོབ་ཤོས་ཡོད་ཡ་མི་འདི་ད། ཡར་ལངས་དང་པོ་ ཇ་ཞིག་ལ་ལ་ནི་ཡ། དང་པོ་དང་པོ་ལ་བས་ཆེ། དང་པོ་དང་པོ་བསྟན་འཛིན་བས་ཆེ་ལ་ད། ཞོགས་ཀས་ལངས་ཇ་བསྐོལ་མང་ལ་དེ་རྗེས་ལ་ཡང་ང་རང་ཡག་མི་འདུག་བསམ་ས་ནི་ང་རང་རང་ཇ་བཟོས་ནས་ང་རང་རང་བཏུང་པ། རེད་རེད། ཇུ་ལ་ངས་ཁོ་ལ་ཡག་པོ་ཞིག་ལབ་ཡིན་པ་ཡ། ང་ནི་ཇ་བཏུང་མེད་ར་ཡ། ང་ནི་ཇ་བཏུང་མེད། ཁོ་ཚོ་ནི་དམག་སྒར་དེ་བ་ལ་ཞོགས་ཀས་བེཌ་ཊའིམ་འགྲོ་ཁ་ས། བེཌ་ཊའིམ་ཊི་ལེགས་དོ་ཡ། ཡར་ལངས་ཇ་བཏུང་ཡས་ཀྱི་ཁོ་ཚོ་གི་པ་ཡ། ཨ་ནི་ཁོ་ཚོ་གི་ཡར་ལངས་བ་དོ་ཇ་བཏུང་ར་ཡ། ཨ་ནི་ང་ཡི་སྐུ་གསུམ་ཆུ་ཚོད་6པ་འགྲོ་ང་ནི་མཐོང་མ་མྱོང་དོ་ར་ད་ལྟ་བར་དུ། ཆུ་ཚོད་6པ་ལ་ཡར་ལངས་ཇ་སྤྲད་ཡ་ཉལ་དེ་བཞག་རྗེས་ལ་ཁོ་རང་ཁོ་རང་ཟོས་ད་ལབ་ཡིན་པ། ཨ་ནི་སྙིང་རྗེ་ཁོ་རང་ཁོ་རང་ཟོས་འོ་ལ་ད་ང་ལ་ང་ཉོབ་ཏོ་ཆེ་བོ་ར། ཨ་ནི་ཁོ་རང་ཁོ་རང་ཡར་ལངས་ཇ་བསྐོལ་ཇ་བཏུང་ཨ་ནི་དེ་དེར་སྐྱག་མ་ཤོར་ད་ཞོགས་སྔ་པོ་ལངས་ང་ཚོ་སྔ་པོ་ལངས་གོ་མ་ར། ཨ་ནི་འོད་ཟེར་དྲན་གྱི་འདུག་ལ་འོད་ཟེར་དྲན་ཡིན་ར། སྐྱེ་དམན་མ་དྲན་ན་སུ་དྲན་ད། དྲན་གོ་ར་ད་སྤྱིར་བཏང་གི་དམག་མི་ལ་ཏིས་ཤིག་ག་ལ་བར་ད་ཞོགས་ཀས་ནི་དགོང་དག་བར་དུ་ཏིས་ཤིག་ཏིས་ཤིག་ད། ཆུ་ཚོད་ག་ཚོད་ནི་ག་ཚོད་བར་དུ་ད་དགོང་དག་ཆུ་ཚོད་ད་ག་ལ་བར་དགོང་དག་མ་ཤེས་ཏིས་ཤིག་དུས་ཚོད་ཏིས་སྟོང་པ་དེ་མ་ཤེས་མ་རེད། ཨ་ནི་འོ་དེ་ཏིས་ཤིག་ག་ལ་བར་མཚམས་མཚམས་དུས་ཚོད་བསྟན་ར་མཚམས་མཚམས་དུས་ཚོད་བསྟན་ར་ངོ་འདུག་ར། འོ་དེ་དེ་སྐ་ལ་དེ་ཞལ་མ་བྲིས་ཤག་སེམས་པ། ད་དམག་མི་ག་ལ་ཨའོ། ག་རེ་ང་ཚོ་གཉིས་ག་འདྲས་ཐུག་རེད་ལབ་ཡ་མི་དེ་ཚོ་འོ་འདི་སྐད་ཆ་དྲིས། འོ་དེ་ང་ཚོ་ག་དུས་ལབ་རེད། ཨ་དེ་ཨུ་ཀི་སན་ལབ་རེད། སྤེན་པ་ང་གཉིས། སྤེན་པ་ང་གཉིས་ག་དུས་ག་དུས་ཐུག་ལས་བྱེད་ར་ཡ། ཨོ་དེ་རྗེས་མ་ངས་ཉི་མ་སྤེན་པ་ལབ་ཡིན་པ། སྤེན་པ་ཐུག་ལས་དེ་ད་ད་ནི་མ་ལབ་ལོ་ལབ་ཡིན་པ། ལབ་ཆོག་རེད་དེ་ག་ལབ་སུ་ཡི་དྲི་བ་དྲི་བ་ཡི་ག་དེ་མ་རེད་ལབ་ཡིན་པ་ཡ། ང་ཚོ་གཉིས་ཐུག་ནས་ཏིས་ཅིག་གོ་ཨ་ནི་རྗེས་མ་ད་མ་འོངས་པ་ད་ཕྲུ་གུ་སྐྱེས་ན་ཡ། ཨ་ནི་ཕྲུ་གུ་སྐྱེས་ཚར་གི་ར། ཨ་ནི་ང་ཚོ་ལབ་ཆོག་རེད། རིམ་པས་རིམ་པས་ཕྱིན་ནས་ཤི་རེད་ར། ཨ་ནི་ད་ཕྲུ་གུ་ད་དེ་ཕྱིན་ཚང་མ་ཕྱིན་ནས་ཤི་རོ་ལབ་ཡིན་པ། ཨོ་དེ་ལབ་ཕྲུ་གུ་སྐྱེས་ཚར་ཤི་ར་ལབ་སོང་། ང་ཚོ། ཡ། ང་ཚོ་ཁྱེད་ལ་ལབ་ས་རེད། ཨོ་ལབ་ས། ང་སི་རི་ཡས་ཡོད་ད། ང་སི་རི་ཡས་ཇོ་ཀོར་ལབ་ད་ཇོ་ཀོར། དེ་ཡང་རྒྱུ་མེད་ཤི་རེད། ངའི་རོགས་པ་སུ་ལ་རྒྱུ་མེད་ཤི་དེ་ཤི་ཡ། ཝེན་མིང་ལ་ཟེར། ཨ་ཡོ་ཨ་ཅོ་མ་ག་ནས་གོང་ཚད་མ་ལེན་ན་བེ་བི་ཡོད་མ་རེད། Can you guys meet up in army if you are married? ལ་ཆང་ས་རྒྱག་ས་ག་རེ་མ་ག་མ་ག་ལེ་ཆོ་རེད་ང་། མི་ཚོ་ནི་སྐད་ཆ་ཨོ་ཡ། Can ཡིན་stay in ཨོ་ལེ་ཆོ་ལེ་ཆོ་རེད། ད་ལྟ་སྤྱི་བཏང་གི་ད་ལྟ་ག་ལ་བ་རེད་ད། ན་ཚ་དེ་འདུག་ཨ། སྤྱི་བཏང་གི་ཨོ་དེ་ད་ལྟ་ཡག་པོ་ཡོད་མ་རེད། གཞན་པ་ཆང་ས་ཆ་ས་ནི་མ་ག་ལེ་ཆོ་རེད། ཟླ་བ་གཉིས་དེ་ནས་ཟླ་བ་གསུམ་དེ་ནས་ཟླ་བ་དེ་ནས་ག་ཚོད་དེ་དེ་རེད། ཨ་ལེ། ཡིན་ནའི་ང་དྲན་མེད། ད་ལྟ་ད་ག་ན་ཚ་ཤི། ང་ཚོ་གོང་ཚད་ད་ཡོད་ད། ཕྱི་ཟླ་དྲུག་པ་ན་གོང་ཚད་ཡོད་ད་ར་ཡ། ཨ་ནི་ཁ་ལོར་ཡ་དྲན་མེད་པ། ན་ཚ་ཤི་ན་ཚོ་ད། ཧ་ཡོ་ཡ་ད་ང་ནི་མི་ཆུ་བོར་དེ། ཁྱེད་ད་ན་ཚ་མེད་ན་ད་ཁྱེད་ད་གི་ཨ་ནི་སེམས་ཁྲལ་མི་འདུག་ཁྱེད་ད་ན་ཚ་ཡོད་ན་ཡང་ཡག་པོ་མི་འདུག Nice to see Aja's hubby after long time ལ་སོང་། ད་ཁྱོད་ཡུན་རིང་པོ་མཐོང་མེད་ར། ངེད་ཀྱི་ཡུ་ཊུབ་ནང་ལ་མང་པོ་ལབ་ཡོད། Where is སྤེན་པ? How is སྤེན་པ? ལབ་ནས་ཡོ། ཁྱོད་ཅིག་ད་ད་རིང་ཁྱོད་ཨིན་སི་ཊ་གྷ་རམ་ནང་ལའིབ་ཇོན་བྱས་ནས་ཡག་པོ་བྱུང་སོང་ཡོ། ཡིན་ནའི་ཁྱོད་དཔེ་གོ་མ་ཞིག་མཐོང་མི་འདུག་ཨ་རེ། ཚང་མ་བལྟས་ན་འོ་དེ་ཡག་པོ་མཐོང་མི་འདུག་ཁ་པོ་འདུག་ཨ། ཁ་པོ་ཡོད་ན་ག་རེ་ཡོད་ནི་ཡ། ཡ་སི་ཚེ། Don't go to army, can you want it? ཨ་ལེ་ལེ། གདོང་པ་ཚང་མ་སྟོན་ད་ཨ་ཙི་སྤེན་པ་འགྲོ་དེ། ཨ་ལེ་ཨོ། ཨོ་འདུག་སྟོན་ད་ཡ། ད་མ་གཞི་ཁོས་སང་ཉིན་སྔ་པོ་ལངས་འོ་ར། སང་ཉིན་ཆུ་ཚོད་5་ཆ་ལངས་མ་རེད་ཡ། ད་ལྟ་ཆུ་ཚོད་ག་ཚོད་ཤག་ད་ལྟ་ཆུ་ཚོད་11་ཡོད་ནི་སྐར་མ་20་རེད་ཤག་ཡ། ཨ་མ་རེད། འདི་ཡིན་མིན་སཔ་པོར་ཊི་བྱེད་འོ་ར་ཡ། Husband is so handsome. You are looking cool. Thank you. ད་དེ་ཚོའི་ཕྱི་ལ་ད་སྐྱེ་དམན་ལ་ག་རེ་ཡིན་ནའི་ད་དུས་ཚོད་ཞེ་དྲག་ཞེ་དྲག་བསྟན་མ་རེད་ལ་ཡང་སཔ་པོར་ཊི་ཕ་གར་བྱེད་དགོས་རེད་ད་སེམས་པ་དེ་ནི། དེ་ཡང་ད་ངའི་རེ་བ་དེ་དངོས་གནས་ལབ་དགོས་རེད་ད་ཡང་རྫུན་མ་ལབ་དགོས་མ་རེད་ད། ཕོན་ཞེ་དྲག་ཞེ་དྲག་ད་སྤྱིར་བཏང་གི་ད་ཞེ་དྲག་ཞེ་དྲག་ད་ཡང་རང་མི་འདུག་ར་སྤྱིར་བཏང་གི་སཔ་པོར་ཊི་ཡོད་ད་ག་རེ་ཡིན་ནའི། ད་ལྟ་ཡོད་ཡ། དྲང་པོ་ཅིག་བཤད་འོ་ར། ད་ལྟད་མོ་ག་རེ་ཟེར་མི་ཟེར་ངས་མང་པོ་འདུག་ཡ། ད་ཡིན་དངོས་གནས་རང་སྤེན་པ་ང་གཉིས་རོ་ཏིས་ཤིག་ཁ་ཚེ་ཏིས་ཤིག་རྒྱག་ར་སྤེན་པ། ད་ལྟ་ལའིབ་ནང་ལ་སྐད་ཆ་བཤད་ས་ཡ། དེ་དངོས་གནས་ང་གཉིས་རླུང་ལངས་ནས་ཕོན་བཞག་རེད་ཡ། ཁ་ཅིག་ན་ན་རོ་ཡ། ད་ཞོགས་ཀས་ང་ལ་དུས་ཚོད་ཡོད་མ་རེད་ད་ར་ཡ། ཞོགས་ཀས་ང་ལ་ཕོན་བཏང་ཡ་དང་ཁོ་གིས་ཕོན་བཏང་ན་ཡང་ང་བཀྱག་ཡ་དུས་ཚོད་ཡོད་མ་རེད། ག་ན་ན་ཞོགས་ཀས་སྔ་པོ་ཆུ་ཚོད་5་ཆ་དེ་བ་ནི་ང་ལངས་ཀྱི་མེད་རོ། ཁོ་5་ཆ་ལངས་དགོས་རོ། ཆུ་ཚོད་9་ནི་ང་འཛིན་གྲྭ་ཡོད་རེད་ད། ང་9་ནས་ཆུ་ཚོད་དང་པོ་བར་དུ་ལ་འཛིན་གྲྭ་ཡོད། མུ་མཐུད་ནས་ཡོད། ཉིན་གུང་དེ་བ་ལ་ནི་ཡང་ཁོ་ལ་དུས་ཚོད་ཡོད་ན་ཡང་ང་མཚམས་རེ་ཉལ་བསྡད་ཀྱི་རོ། ང་ལ་དུས་ཚོད་ཡོད་ན་ཡང་ཁོ་ཕ་གི་ཊེ་ནིང་བྱེད་རྒྱུ་དང་ཨ་ནི་དུས་ཚོད་དགོང་དག་ཏིས་ཅིག་དུས་ཚོད་ཡོད་རོ། ཨ་ནི་དགོང་དག་ཏིས་ལ་ཡང་ཁོ་ཚོ་མཚམས་མཚམས་ཁོ་ཚོ་པར་ཊི་འདྲ་བོ་དང་ལས་འདྲ་བོ་དང་ཡང་གཅིག་པོ་སི་ཊིང་གཅིག་བྱེད་རེ་ལས་འདྲ་བོ་དང་ཡང་ཟ་ག་རེ་གཅིག་གཅིག་འཛོམས་འཛོམས་རེ་ལས་འདྲ་མང་པོ་ཞིག་ཡོད་རེད་ད་ར། ཡང་འོ་དེ་གི་སྐད་ཆ་ཞེ་དྲག་བཤད་རག་མ་སོང་ར་ཁ་སང་ནི། འོ་དེ་གི་ད་ངེད་ཀྱིས་ཁྱོད་སྐད་ཞེ་དྲག་བཤད་རག་མི་འདུག་ལ་ངས་ཀམ་ལེན་སྤྲད་པ་ཡང་། ཀམ་ལེན་ཅིག་སྤྲད་ང་རང་གིས་ཨ་ནི་ཁོ་ཁོ་ འདི་ཡིན་ལབ་སོང་ར་སྙིང་རྗེ་ཕ་གི་ལ་ཨ་ནི་རེ་ཞིག་ད་ང་ཨན་ཌར་སི་ཊེན་ཌི་བྱེད་ཐུབ་འདུག་ར་ཡ། ད་ཁོ་ཚོ་ཕ་གི་ལ་དམག་སྒར་ལ་སྙིང་རྗེ་ད་ག་རེ་ཡིན་ན་དོ་ད་མི་མང་པོ་མཉམ་དུ་བསྡད་ཡོད་ར་ཁོ་ཚོ་ཨ་ནི་གཅིག་གིས་གཅིག་ཐོན་འགྲོ་མཁན་རེད་ལབ་ན་པར་ཊི་རེད་ལབ་སོ་གཅིག་ཡང་གཅིག་ཕ་གནས་སྤོས་ཕར་རེད་ལབ་ན་པར་ཊི་རེད་རོ་ད་མང་པོ་ཅིག་འདུག་ར་ཡ། ཨ་ནི་འོ་འདི་གི་ད་བྲེལ་བ་ཆགས་འདུག་ད་ཁོ་ཚོ་མི་མང་པོ་མཉམ་དུ་བསྡད་དུས་ག་རེ་ཡིན་ན་ད་དུས་ཚོད་དེ་ཉུང་བ་ཆགས་ཡོད་ད་ཡ། འོ་འདི་གི་མཚམས་མཚམས་མ་ཤི་སྐད་བཤད་རག་མི་འདུག་ཁ་པར་ནང་ཡ། འོ་འདི་ད་ངེད་ཀྱིས་ད་ཀམ་པི་ལེན་ཅིག་སྤྲད་བཞིན་པ་ད་རིང་ད་རིང་ཀམ་པི་ལེན་ཅིག་སྤྲད་ང་རང་གཉིས་ར་ཕར་ལབ་ཚུར་ལབ་བྱས་ནས་ཡ་རླུང་ལངས་ཕོན་བཞག་ད་ད་རིང་ད་ད་དེ་སླེབས་དེ་ད་ཡ་ལྟད་མོ་ད། ཨ་དེ་ད་ལྟ་ང་གཉིས་ཁྱེད་ཚོ་དེ་འདྲ་ད་རིང་ང་སྐད་ཆ་ཡག་པོ་བཤད་ར་ཟེར་ཡུན་རིང་པོ་བཤད་ར་ཟེར་ཡ་སྤེན་པ་ཐུགས་རྗེ་གནང་ཚང་མ། རེད་དེ་ལྟར་ཡོང་གི་རེད་བ་དེ་ལྟར་འགྲོ་སྟངས་ར་ག་ཡིན་པ་རེད། རེད་ད་རེད་ང་མགོ་ཚུགས་འདུག་ད་ཡིན་ནའི་ང་ཡང་ད་སྙིང་རྗེ་བུ་མོ་འགྲོ་སྐྱེ་དམན་ཅིག་ར་ཡ་སྐད་ཤིང་དྲུག་ར་ད་སོ་སོ་ཁྱོ་ག་མཉམ་དུ་རེད་སོ་སོ་དགའ་བོ་མཉམ་དུ་རེད་ག་རེ་ཡིན་ན། འོ་དེ་ཡང་ཕར་ཕྱོགས་ལ་ཡང་སྙིང་རྗེ་ཁྱོད་རང་གནས་སྟངས་ཅིག་ཆགས་བསྡད་ཡོད་ར་ཡ་ད་ང་ཡང་མགོ་ཚུགས་འདུག་ད་མགོ་ཚུགས་ན་ཡང་ག་ཅིག་ར་ད་མཚམས་མཚམས་ཨེ་འདྲ་ཡོང་གི་འདུག་ཡང་། ད་ཚང་མ་མགོ་ཚུགས་ན་ཡང་ཡང་ཁ་ལོ་རེད་རྙོག་དྲ་འགྲོ་དེ་ཤེས་ཀྱི་དྲུག་འདུག་ད། འོ་དེ་ད་རིང་ངས་རྙོག་དྲ་ཅིག་བཤད་བཞག་ཡིན་པ་ང་རང་ངས། ཨ་ནི་ཡང་ད་ལྟ་ཨ་ནི་ང་འོ་དེ་གི་ད། ཁ་ས། འོ་དེ་འགྲོ་རེད་ད་ཨ་ནི་ད་ལྟ་དེ་ལའིབ་དེ་ལ་སྐད་ཆ་ཡག་པོ་བཤད་ར་ཟེར་ཡོད་ཡ། མཚམས་མཚམས་ཨེ་འདྲ་ཡོང་གི་རེད་ད་ང་རང་གཉིས་མཚམས་མཚམས་ཁ་ཚེ་རོ་ཤོར། ད་འདི་ད་མི་ཚང་མ་གི་དགའ་བོ་ཡིན་ན་རེད་ཆང་ས་རྒྱག་ས་ན་རེད་ཚང་མ་ན་ལའིབ་ནང་ཡོང་གི་འདུག་མི་ཚེ་ནང་ཡོང་གི་འདུག་ཡ། ཨ་ནི། ཏིང་འཛིན་ཟེར། ང་རང་གཉིས་ལའིབ་ནང་ལ་ཡོང་གི་རེད་ཡ། ང་ཡོང་ས་རེད། ཏིང་འཛིན་ཟེར་འདི་ད་འགྲོ་སྟངས་རེད། ང་ཡི་ཕྱོགས་ཀྱི་མེད་རེད་བ། ང་ཡི་དཔེ་ཡག་པོ་བྱུང་ན་ནི་རྩ་བ་ཉིད་ནས་ཡོད་མ་རེད་མི་ཚེ་ནང་། ཧ་འོས། ག་རེ་ནས་ད། ཨོ། དེ་ཆང་ཁ་ཆུང་གི་དང་འོ་དེ་ང་ཡི་ད། དེ་བྱས་ད་ག་ལ་གོ་རེད། ག་ལ་གོ་རེད་ད། ཐག་ཆོད་ད། ཐག་ཆོད་རེད་ཨ་ནི། ད་ང་ཡི་ད་ལྟ་ག་ལ་གོ་རེད་ད་ད་གི་ང་ཡི་ཏི་སི་ཕར་ཚུར་ད། སྐད་ཆ་ཕར་ཚུར་ཡང་ད་ལྟ་ནོར་མལ་འགྲོ། འོ་དེ་རེད་ད། རེད། ནོར་མལ་ཆགས་ཡོད་པ་ར་ཤི་ན་ལ། འདི་ད་ནོར་མལ་ཆགས་ཡོད་མ་རེད་འདི་ག་ང་ཡི་ཁྱོ་ག་སྐྱེ་དམན་རེད་བ། ཨ་ནི། ཡག་ག་བྱུང་ཡ་དེ་ད་ད་མི་སྐྱེ་བ་ལེན་ཚར་ཞིང་ཡག་ག་བེད་ཁོ་རང་ཡག་ག་རྟག་པར་ཡག་ག་བསྡད་དེ་ད་ཡོད་མ་རེད་བ། འོ་དེ་འགྲོ་སྟངས་རེད་རེད། ད་རྩེད་ཤོར་གི་རེད་ཡང་ག་རེ་ཡིན་ན་ག་ངས་འགྲིག་གི་རེད་ག་རེ་ཡིན་ན་ད་འདི་བྱེད་གི་རེད། དེ་ཡིན་ད། ད་དེ་ འོ་དེ་འདྲ་རེད་ཤག Love in private talk ལ་ཟེར་ཡ། Okay. Life in private talk ཟེར་ཡ། In private ཟེར། 'Cause people here are so ཇུས་གཏོགས་ཚ་བོ་ཟེར། ལགས་སོ། ཨ་ནི་མ་རེད་ད་འདི་སི་མ་རེད་འདི་ད་ཁ་ལོ་རེད་ཇུས་གཏོགས་བྱེད་ན་ཡང་རོ་འདི་མི་ཚང་མ་གི་ལའིབ་ནང་ལ་སླེབས་རོ་རེད་མཚམས་མཚམས་རྩེད་ཤོར་མཚམས་མཚམས་བྱས་འདི་སླེབས་དོ་ཡ། ཨ་ནི་འོ་དེ་འདྲ་འགྲོ་རེད་ད། ཧ་གོ་གོ་ད། ད་ང་ཡི་ད་མེན་གཙོ་བོ་དེ་ཁྱོ་ག་སྐྱེ་དམན་རྩེད་ཤོར་ན་ད་ང་ཡི་ཧ་གོ་གོ་ད། ག་ཅིན་རྩེད་ཤོར་བཞག་ག་ཅིན་རྩེད་བྱེད་བཞག་འོ་དེ་མེན་གཙོ་བོ་དེ་ཧ་གོ་གོ་རེད། Topic change. ད་ལབ་ཨིན་པ་རའི་ཝེཊ་ཊོག་ད་རྟག་པར་བྱེད་བྱེད་པ་རང་ཡིན། ད་རིང་ལབ་ཨིན་པབ་ལིག་རེད། དེ་རིང་ལབ་ཨིན་པབ་ལིག། ཡིན་ནའི་སྙིང་རྗེ་ཡག་པོ་ན་ས་ཡ་ད་ག་ལོག་དེ་འདྲ་རོ་སྤྱི་བཏང་གི་སྐད་ཆ་ད་ག་ལོག་རེད། བཤད་དགོས་ཡ་ད་བཤད་མ་དགོས་ཡ་ཡོད་ར་མི་ཚང་མ་རྒྱུད་ན་ཡོད་ར་ཡིན་ནའི་ད་ལྟ་འདི་སྐད་ཆ་དེ་ཨེ་ག་སི་གི་ད་ག་ལོག་རེད་ཡོད་པ་རའི་ཝེཊ་ད་རེད་བསམ་གི་མི་འདུག་ར། ཚང་མ་གི་ལའིབ་ནང་ཏེས་ཏེས་ཡོང་དེ་ཡིན་ཡ། བདེ་རབ་ལགས། Say hi to your friend. I guess ཁ་ལ་སོང་འགྲོ་སི་ཡ་ཀྱོ་ཀྱོ། I guess she can't sleep ལགས། སུ་རེད། Hi bro. This is true love says ལགས། Both of you are awesome ལགས། We watch you both always ལགས། ཞང་ང་ཡི་མིས་བྱེད་འདུག་ང་སྤེན་པ་ང་གཉིས་ཡོད་དུས་ཝི་ལོག་མང་པོ་བཟོས་ཡོད་སྐྱིད་པོ་རུ་བཟོས་ཡོད་ར། ཨ་ནི་སྤེན་པ་ལ་ཡང་ཊེག་མང་པོ་ལེན་དགོས་རེད་ཡ། ཡ་ཡ། བི་ཌིའོ་ལ་ཊེག་གཅིག་ན་འགྲིག་མ་ད་ཡ་གོམས་གཤིས་ཡོད། འོ་འདི་ད་ང་ཚོ་རོ་ན་ད་བརྙན་ཐུང་བཟོས་ཏེ་གོ་ར་ཏེས་ཅིག་གོམས་གཤིས་རོ་བརྗོད་ར་ཡ། ཁོ་ལ་ཡང་ཡང་བསྐྱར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 ་མང་པོ་ལེན་གོ་ར་ཏེས་ཅིག་ཨེན་ཊར་ཊེན་མེན་ཊི་རོ་བརྗོད་ར་སྐྱིད་པོ་ཡོད་རེད་ཡ། འོ་འདི་ཏེས་མིས་བྱེད་འདུག་ང་ཡུ་ཊུབ་སི་འདི་ད་མཇུག་མ་ཡང་ཁོ་ན་འདི་ར་ཡང་ཤི་མ་ཤི་ཟེར་ཡིན་ད། རེད་རེད། དང་ཤོས་ད་ཨ་ཅེ་ཨང་ཏེ་ཨ་ཅེ་ཨང་ཏེ་བཀྲ་ཤིས་བདེ་ལེགས་ད་ཨ་ཅེ་ཨང་ཏེ་ད་གིན་ད་དེ། ཨ་ལེ། He is a good heart man sir. ཨོ། ཨ་ལེ། Your love story is very beautiful and sometimes it will happen, so you need to understand each other. Yes. ཅོ་སྤེན་པ་ལགས། It's so calm ལགས། སྤེན་པ་ཡོད་ཀམ་ཡོད། སྤེན་པ་སྐད་ཤེས་ར། ག་ལེ་ག་ལེ་སྐད་ཤེས་རེད་ཡ། ད་མི་བྱེད་ལ་ང་ཡོད་སྐད་ཆ་མགྱོགས་མགྱོགས་ཤེས་ད་ཡ། ཁོ་སྐད་ཆ་ག་ལེ་ག་ལེ་ཤེས་རེད་ཡ། ད་མི་ཏིས་ཤིག་བྱེད་ལ་སོ་འགྲོ་ཡིན་ན་རླུང་ལངས་ཡ་རེད་ཡ། སྐད་ཆ་མགྱོགས་ཤེས་ད་ལོས་ཆོག་འགྲོ། ཁོ་སྐད་ཆ་ཤེས་ར་ཡ། བྲོ་བ་ཆེ་མྱོང་བྱས་ག་ལེ་ག་ལེ་སྐད་ཤེས། ཨ་ནི་ཨེ་འདྲ་ཨེ་འདྲ་ཤེས་ཡ། ག་རེ། very ག་རེ། Your husband is very humble man. དེ་ད་ཡོད་མང་པོ་འདུག་ར། གཞན་ཚོ། ཨ་ནི་ག་ལ། Who is older ལ་ཟེར་ཡ། མྱངས་ད། དེ་ད་མཐོང་གི་འདུག་ཡ། ཨོ་ཡ། ང་བེད་ཁོ་ཆེ་རེད། བེད་ཁོ་ར་མ་ད་གཞན་ས་ལ་ཨེ་འདྲ་མ་ལ་མ་འདུག་ང་ལོ་6་བདུན་ཆེ་རེད། ལོ་6་རེད། ལོ་6་ཁྲི། ལོ་6་གི་རྒན་པ་རེད་ཨ་ལེ། སྤེན་པ་ལོ་6་གི་རྒན་པ་རེད་ཤག་ལོ་5་རེད་བསམ་སོང་། 6་གི་རྒན་པ་རེད། ཨ་ལེ། 6་གི་རྒན་པ་རེད་དྲུག Even these days, I can't really talk well 'cause he is at border and me busy in lockdown and it's scary moment at the same time. Yes. ད་ང་ཚོ་ད་འགྲོ་འགྲོ་ནས་དེ་རིང་ལ། This time every feeling not to share because somebody is recording and put in YouTube. དེ་ཧར་ས། ཨ་ནེ་ཡ། For the earn money ལས། How you guys met ལས། སྤེན་པ་ལགས now sleep ལས། How we met ལས་འདི་ར། ད་འདི་ངས་ལ་ས་ཡིན་པ། ང་གཉིས། ཆུང་མ་ལས་ར། ཨ་ལེ་ཨོ། ང་གཉིས། ང་གཉིས་ག་འདི་ཐུག་མེད་བྱོས་ར། ཡོད། Interesting ཡོད། ད་ཁྱོད་ཚོ་སྒྲུང་ཤེས་ར། ཁྱོད་ཚོ་ད་གྲོགས་ནང་ན་གི་མོ་ཡོད་ཡ། སྤེན་པ་ང་སྐྱོད་དེ་ལ་ར། ཨ་ནི་ད་ངེད་ཀྱི་རོགས་པ་ཁ་ཤས་ཅིག་ལ་བཤད་ཡིན་ར། ངའི་ནང་མི་ད་ཧ་གོ་ར། ཡིན་ནའི་ངའི་གྲོགས་མོ་ཁ་ཤས་ཅིག་ལ་ར་སྒྲུང་བཤད་ཡིན་པ། སྤེན་པ་གིས་ང་གཉིས་ག་འདྲ་ཐུག་མེད་ད། སྤེན་པ་གིས་ག་རེ་བྱས་མེད་ད། ཚང་མ་ཡ་བཤད་ཡིན་ད་ར། གི་མོ་ཡོད་བཤད་སོང་ད་ར། ད་ངེད་ཀྱི་ད་འདི་ག་ལབ་རེད། བྲོ་བ་ཆེན་པོ་བཟོས་ཡིན་པ། ཨ་ནི་ངས་ལམ་སང་བཤད་མེད་ད། དེ་དགོས་ཡིན་ད། ད་རྒྱ་གར་ལ་ན་ད་མ་ས་ལ། མ་ས་ལ་ཡ་ཨ་ལེ། རྒྱ་གར་ལ་ཡ། ད་རིང་ད་ཡུན་རིང་ཅིག་སྐད་བཤད་ད་ཁྱོད་འདུག་ད་ཅི་ད་གི་གཏུམ་མོ། འོ་དེ་ག་རེ་ང་ཡི་ཐུག་རྒྱུ་དེ་གཏུམ་མོ་འགྲོ་ཟེར་ན་ཡང་གཏུམ་མོ་ཆེན་པོ་འདུག་ཡ། ཨ་མ་ལྟད་མོ་འགྲོ་སུ་དེ་འདྲའི་དུས་ཚོད་ཡོད་མ་རེད་ད། མི་ཡི་ཤི་ན་ང་རང་གཉིས་ལབ་སི་ཊོ་རི་ག་ལྟད་མོ་ཟེར་དེ་ངས་འདྲའི་དུས་ཚོད་གང་ཡོད་རེད། ཨ་ལ། རེད་རེད་ཨོ། Don't tell, people will misuse ལས། ཨ་ལས་ལའིབ་རི་ཀོར་ཌིང་བྱེད་མཁན་ཡོད་ཀྱི་རེད་ར། སྙིང་རྗེ། ད་ཨ་ནི་ག་ལབ་རེད། ད་སྐད་ཆ། ཨེན་ཊར་ཊེན་མེན་ཊི་གི་རི་ཀོར་ཌིང་བྱས་ནས་ཡུ་ཊུབ་ནང་བླུགས་འདུག་ད་ཨེན་ཊར་ཊེན་མེན་ཊི་འདྲ་ཅིག་ཆགས་འགྲོ་འདུག་ཡིན་ནའི་ད་ག་ལབ་རེད། བེད་སྤྱོད་ལོག་པ་འདྲ་བཏང་ནས་ཚིག་སྡུག་ཅག་འདྲ་བྲིས་དེ་འདྲ་བྱས་ན་ཡང་ཡག་པོ་ཡོད་མ་རེད་ད། གཞན་པ་ཨེན་ཊར་ཊེན་མེན་ཊི་འདྲ་ཅིག་ཡིན་པ་ཡིན་ན། ད་ཆོག་ང་ཚོ་གི་རིགས་སུ་གི་རི་ཀོར་ཌིང་བྱེད་ཀྱི་ཡོད་ད་ཧ་དེ་གོ་མ་རེད། ཨ་ནི་ཡུ་ཊུབ་ནང་བླུགས་ས་ན་ནི་ཚར་བཞག་ནི། མ་ཐོན་ཡང་མ་ཐོན་ན་ནི་ཡང་ཁྱེད་ཚོ་འགྲོ་ཤོག་ར་ཡ། South Indian མ་ས་ལ་ཡིན་ད་ས། ད་ལྟ་ཨ་ཡི་ཀ་མེན་ཡག་པོ་བཏང་བསྡད་ཡོད་རེད། དེ་ད་ཁ་མི་འདུག་ད་ལྟ་ང་ཡི་སྐད་ཆ་ཡག་པོ་བཤད་བསྡད་ཡོད་རེད་བ། ཨ་ནི་འདི་ཚོ་ད་བླུགས་ན་ཡི་ཁ་མི་འདུག་ཡིན་དེ། ཨ་ལས་ད་འདི་ད་ག་ཡེ་མ་རེད། ང་ལའིབ་འགྲོ་རྒྱུ་དེ་ཨ་ལས་གཅིག་ཤི་ང་ཡི་ལྟ་འོ་ར། ད་ལའིབ་འགྲོ་རྒྱུ་དེ་ཡིན་རྗེས་ད་ལྟ་ཨིན་སི་ཊ་གྷ་རམ་ནང་ཡོད་རྒྱུ་ལྟད་མོ་ལྟ་མཁན་ཚོ་ཡང་ཡུ་ཊུབ་ནང་ལ་ཡང་བི་ཝར་གཞན་པ་གས་ཡོད་ར། ཡང་ཁོ་ཚོ་ཡང་ཁ་རོག་ཡུན་རིང་པོ་ཁྱོད་ཐུག་ས་མ་ར་ཡ། དེ་ཡིན་ངས་གཅིག་ཤི་ན་ང་རང་ཡང་ད་ཀི་ལིབ་དེ་ངེད་ཀྱི་རྒྱུ་ལ་ཡུ་ཊུབ་ནང་ལ་ང་རང་ཉིད་ཀྱི་ཀི་ལིབ་གཅིག་པུ་ཞིག་ཡོད་ར། ལའིབ་འགྲོ་རྒྱུ་དེ་ངེད་ཀྱི་ཡུ་ཊུབ་ནང་བླུག་ཐབས་ཅིག་བྱེད་འོ་ར། མ་རེད། ལའོ་ལའོ། འཇིགས་མེད་ཆོས་བཟང་བཀྲ་ཤིས་བདེ་ལེགས། འཇིགས་མེད་ཆོས་བཟང་ངའི་རོགས་པ་རེད། བچ་པན་གྲོགས་པོ་རེད། ཨ་ནི། ཨ་ནི་ཁོ་ལས་ད་ཁོ་ཨ་ད་ཨ་རི་ལ་ཡོད་རེད། ཨ་ནི། ད་མི་ལས་དེ་ཤ་ར་བ་ནི། ཨ་ནི་ལའིབ་མཐུད་རོགས་བྱེད་ལ་ནི་ཡ། ད་མཐུད། རེད་རེད། ད་ང་རང་གཉིས་གཅིག་པུ་ཡིན་ད་ལ་ཞིག་ཨ་ལས་མི་ཁྱོད་ཕྲེན་ཌི་ཉན་མེད། ཆ་སོང་ས་གི་ད་ཁྱོད་སང་ཉིན་སྔ་པོ་ལངས་འོ་ར། ང་ད་ཆུ་ཚོད་9་པ་འཛིན་གྲྭ་རེད་ར། ཨོ་སི་རེད། ཁྱོད་ད་སྔ་ཆ་ལངས་འོ་ར་ཡ། ཁྱེད་རྣམས་སེ། ང་ད་ཁ་མི་འདུག Story must be like Veer Zara ལས། ཁྱེད་རྣམས་སེ། ཨ་ལས་ཁྱེད་རྣམས་སེ། དེ་རྣམས་སེ། I am also army from 2 weeks. ལྷ་བཙུན། ཨ་ལས། Over in the world. Thank you. ད་སྤེན་པ་ཨ་ནི་བཞག་འོ་ད། མ་རེད། ལའོ་ལའོ། ཨ་ནི་ལྕགས་པོ་ཞིག་དེ་སྔོན་ནས་ཡ་ཡ། རག་མ་སོང་ར། འདི་ངས་ནི་ང་གཉིས་སྐད་ཆ་བཤད་དུས་རོ། འདི་རེད་གློག་ཤི་སོང་། བི་ཌིའོ་ཀོལ་བཏང་ཡ་མི་འདུག་ཁ་པར་ནང་སྐད་བཤད་ར། གློག་མི་འདུག་གློག་མི་འདུག་སྐད་བཤད་ཡིན་པ་ད་གིན་གློག་མི་འདུག་ཝའི་ཕའི་ཡག་པོ་ཡོད་མ་ར། ཨ་ནི་ང་གཉིས་བི་ཌིའོ་ཀོལ་བཏང་ཡ་རག་མ་སོང་། འདི་ངས་ནི་ང་རང་གཉིས་སྐད་བཤད་དུས། ཨ་ལེ་ལེ་ཨོ། སྐད་བཤད་ཡིན་པ། ད་ད་ལྟ་དེ་གློག་སླེབས་ཨ་ནི་ཁྱོད་ཨིན་སི་ཊ་ནང་ཚུར་སླེབས་བྱས་ར་ང་རང་གཉིས། ཨ་ནི་ཡག་པོ་སྐད་བཤད་ར། Which Vikas from ཁྱོད་བི་ཀ་སི་ག་རེ། ཨ་ལེ་ང་སེ་བན་བི་ཀ་སི། སེ་བན་བི་ཀ་སི། དོན་ཚན་བདུན་པ། ཨ་ལེ་ཡ་ཡ། ཨ་ནི་ལྕགས་པོ་བྱེད་ད་ཨ་ནི་ཤའོ། བའི། གཉིད་ཁུག་གཟིམ་འཇག་ཚང་མ་ལྕགས་པོ་བྱེད། ཡ་ཨ་ནི་ཚར་ཡིན། ཨ་ནི་ཚང་མ་ལ་ཨ་ནི། ཁྱོད་གཟིགས་མོ་གཟིགས་མཁན་རོ་མི་80་ལྷག་ཅིག་འདུག་ར། ཁོ་ཚོ་གཅིག་གསུང་ཡ་ཡོད་མཐའ་མ་དེ་ལ་མ་ཉན་གོང་ནས། སྐད་འགྲིག་གོ་རེད། ཨ་ནི་ཚང་མ་ལ་ནི་ཨ་ནི་ཐུགས་རྗེ་དང་ཨ་ནི་ཚང་མ་ལ་ནི་བསྟན་འཛིན་འོད་ཟེར་ལགས་ནི་ང་ལ་རོགས་པ་བྱེད་ཡོད་ལ། ཨ་ནི་ཚང་མ་སེམས་ཅན་ནང་གོ་ཚེ་རིང་ནམ་མི་ཁྱབ། ཨ་ནི་ད་ལྟ་ན་ཚ་དེ་སྡུག་ཅག་འདུག་ཨ་ནི་ཚང་མ་ལྕགས་པོ་བྱེད། ཚེ་རིང་ནམ་མི་ཁྱབ། སེམས་ཅན་ནང་གོ། ཨོ་ཡ། ཡ། ཨོ་ཡ། ཨ་ནི་བསྟན་འཛིན་འོད་ཟེར། བའི། བའི། སེམས་ཅན་ནང་གོ། ཨ་ནི་ཁྱོད་དེ་ནི་མ་མེད་བ་ཟེར་བ། ལའོ་ལའོ། ཡ། ད་ཉན་མ་འདུག་བས་ཡ། ལའིབ་ལྟ་ནི་མ་བསྡད་མ་འདུག་ང་ཡི་ལའིབ་ཏིས་ནི་བཞག་ཡིན་ད། ད་ང་ལྟ་ན་དེ་ནས་ག་ཡ་མ་རེད་ཁྱོད་སྐྱིད་པོ་དང་། ད་ཕྱི་པོ་ཆགས་དང་ཁྱོད་སང་ཉིན་སྔ་པོ་ལངས་དགོས་ར་ནི། ག་ཡ་མ་རེད་ང་གཅིག་འདུག་ཨེ་ནར་ཇི། ལག་པ་འདི་ག་རེད། ད་ཀོང་རེ་སི་ལས་ལག་པ། ཤ་ཤ། ཨོ་ཡ་ཡ། བའི་བའི། ཡ་སེམས་ཅན་ནང་བའི་བའི། ཨོ་ཡ། ལགས་སོ། སྤེན་པ་ཐོབ་རྒྱག་གོ་རྒྱ་ལས་ས་ད་རེད། ངས་ད་ཁོ་ཉན་ས་ཡོད་རྒྱུ་བསམ་ཟེར་ར། ཨ་ནི་ཁོང་ཚོ་ཡང་དམག་མི་སྔ་པོ་གློག་སྔ་པོ་སེལ་གྱི་འདུག་ཨ་ནི་གློག་སྔ་པོ་སེལ་ཨ་ནི་ཡང་ཁོང་ཚོ་ཞོགས་ཀས་སྔ་པོ་ལངས་བྱེད་དགོས་འདུག་ཡ། འོན་ཏེ་ལའིབ་མཐུད་ཐུབ་ཡིན་ན་མེད་ན་བསམ་སོང་། Good night, Deepika or Ranveer Singh. Oh my God. སི་ལི་རེད་ས། ཨོ་ཡ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ད་རིང་འདི་ཨིན་སི་ཊ་གྷ་རམ་ནང་ལའིབ་ཐོབ་རྒྱག་གོ་རྒྱ་སླེབས་ཡིན་པ། ཨ་ནི་འདི་སླེབས་ཀྱི་འཆར་གཞི་འགྲོ་མེད་རོ་ཡ། ཨ་ནི་ཡང་ཐོབ་ལ་ད་སླེབས་རྒྱུ་འགྲོ་རེད། ཨ་ནི་འདི་གི་ད་རིང་ཨ་ནི་སྤེན་པ་མཉམ་དུ་སྐད་ཆ་ཡུན་རིང་པོ་བཤད་ར། ད་སྐད་ཆ་ཡང་སེ་ཡང་སེ་ཡིན་འདི་ད་ཉི་མ་རྟག་པར་རོ་ཡོད་ར་ཡ་འདི་ཞུ་ཞུ་བཤད་རག་གི་མི་འདུག་ར། ཁོ་ཚོ་ཕ་ཡུལ་ལ་བད་བྲེལ་བ་རེད་དོ་ཡ། ཨ་ནི་འོ་འདི་གི་ད་ད་ཡང་ད་དུས་ཚོད་ཏོག་ཙམ་བྱས་ལ་ཁོ་ཚོ་ཡང་ཕ་ཡ་དམག་ས་དེ་བ་འགྲོ་གི་དོ་ཡང་ཀྲུང་ག་ཁོ་རང་ཚོ་རེ་མོས་རེ་མོས་འགྲོ་སྐོར་ར་རྒྱག་གི་དོ་དམག་མི། ཁོ་རང་ཚོ་ད་འདི་སྤེན་པ་གི་རེ་མོས་སླེབས་འགྲོ་ཡོད་རེད་ཡ། ད་གཅིག་འགྲོ་ས་ན་ཡང་ཚར་རེད་ཁ་པར་ད་དུས་སླེབས་དཀའ་ལས་ཁག་ཆགས་ཀྱི་རེད་ཡ། འོ་དེ་འདྲས་འགྲོ་རེད་ཤག་ད་ད་ལྟ་དེ་ལ་ང་བི་ཌིའོ་ཀོལ་ལ་སྐད་ཆ་ཏོག་ཙམ་རིང་པོ་བཤད་ར། ཡ་ཡ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་གཟིམ་འཇག་གནང་གོ། ཨ་ནི་ཕྱི་རྒྱལ་ལ་བསྡད་མཁན་ཚོ་དེ་རིང་གི་ཉིན་མོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་རྒྱ་གར་ལ་ཡོད་མཁན་ཚོ་གཉིད་སྐྱིད། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ། བའི་བའི།